སློབ་ཕྲུག་ཚང་མ་ལ་ཡང་ཁམས་བཟང་། ད་དེ་རིང་ང་རང་ཚོ་བརྗོད་གཞི་གསར་བ་ཁྲིད་ཡ་བྱས། ཨ་ནི་བརྗོད་གཞི་འདི་ག་རེ་རེད་ལབ་ན། ཆོས་ལུགས་གསར་རྙིང་། ད་བརྗོད་གཞི་འདི་ནང་ལ་ཡང་ང་རང་ཚོ་གཙོ་བོ་ག་རེ་སྦྱང་གི་རེད་ལབ་ན། ཕྱི་ལོ་700་ནས་བྱས་བྱས་ཕྱི་ལོ་1750། འདི་གི་བར་ལ་ནི་རྒྱ་གར་གྱི་ལོ་རྒྱུས་ནང་ལ་ཆོས་ལུགས་ཀྱི་ཐོག་ནས་ནི་འགྱུར་བ་ག་རེ་ག་རེ་ཕྱིན་ཡོད་མེད་ཟེར། འདི་ང་རང་ཚོ་གཙོ་བོ་སྦྱང་གི་རེད། ད་རྒྱ་གར་གྱི་ང་རང་ཚོ་སྤྱི་ཚོགས་ནང་ལ་ཡར་བལྟས་པ་ཡིན་ན། མི་ཕལ་ཆེ་བ་འདྲ་བོ་ཅིག་ང་རང་ཚོ་ཆོས་ལུགས་འདི་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་ན། ཧིན་དུ་ཆགས་བསྡད་ཀྱི་ཡོད་རེད་པ། ད་ཧིན་དུ་གི་ཆོས་ལུགས་ད་ག་རང་ནང་ལ་ཨ་ནི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་ཡོད་རེད་པ། ད་དེང་སང་ང་རང་ཚོའི་གི་ཧིན་དུ་ལབ་བསྡད་ཀྱི་ཡོད་རེད་པ། འདི་ང་རང་ཚོ་ཆོས་དང་ཨ་ནི་ཁ་ཐུག་འབྲེལ་བ་བཏགས་ཀྱི་ཡོད་རེད་པ། སྔོན་མ་དུས་ཚོད་གཅིག་སྐབས་སུ་ལ་ཡ་ཧིན་དུ་ལབ་པ་འདི་ཆོས་དང་དམིགས་བསལ་གྱི་འབྲེལ་བ་ཡོད་མ་རེད། སྔོན་མ་ད་རྒྱ་གར་གྱི་ནུབ་བྱང་ས་ཁུལ་ཕྱོགས་ལ་ཡ་ཨ་ནི་རྒྱུག་ཆུ་ཅིག་ཡོད་རེད། ད་དེང་སང་ང་རང་ཚོ་གི་ཨིན་ཌས་ལབ་བསྡད་དེ་རེད་པ། ཨ་ནི་བོད་སྐད་དུ་གཙང་པོ་དེ་ལ་ཡ་སེང་གེ་ཁ་འབབ་ལབ་ཀྱི་ཡོད་རེད་པ། ཨ་ནི་འདི་རྒྱུག་ཆུ་དེ་ལ་ཡ་སྔོན་མ་དུས་ཚོད་གཅིག་སྐབས་སུ་ལ་ཡ་རྒྱ་གར་ཁོ་རང་ཚོ་གི་སིན་དུ་སིན་དུ་ལབ་ཀྱི་ཡོད་རེད་པ། ཨ་ནི་ད་བར་སྐབས་ཅིག་ནས་ཨ་ནི་རྒྱ་གར་ནང་ལ་ཨ་ནི་ཕྱི་ལོགས་ནས་མི་མང་པོ་ཞེ་པོ་ཅིག་སླེབས་རེད། དམིགས་བསལ་གྱི་ད་ལྟ་དེ་ལ་ཡ་པར་ཤི་ཡ་སྡེ་བ་ཁུལ་ནས་ཡོད་རེད་པ། ཨ་ནི་སྡེ་བ་ཁུལ་ནས་ཨ་ནི་མི་དེ་ཚོ་རྒྱ་གར་ནང་སླེབས་པའི་སྐབས་སུ་ལ་ཡ་ཨ་ནི་ཆུ་འདི་གི་མིང་བྱས་ཡོད་རེད་པ། འདི་ལ་ཡ་ཁོ་རང་ཚོ་གི་ས་བྱས་ཡོད་རེད། ས་གི་སྒྲ་གདངས་འདི་ལབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཁོ་རང་ཚོ་གིས་ཨ་ནི་འདི་ཡི་སྒྲ་གདངས་འདི་ནོར་བྱས་ཨ་ནི་ཁོ་ཚོ་གིས་ཧིན་དུ་ཧིན་དུ་ལབ་བསྡད་ཀྱི་ཡོད་རེད་པ། བྱས་ཙང་རྒྱུག་ཆུ་འདི་གས་ཀྱི་ཉེ་འགྲམ་ལ་ཡ་བསྡད་མཁན་གནས་སྡོད་བྱེད་མཁན་མི་ཅིག་ཡོད་རེད་པ། དེ་གས་ཚོ་ལ་ཡ་ཨ་ནི་ཁོ་རང་ཚོ་གིས་ཨ་ནི་ཧིན་དུ་ཧིན་དུ་ལབ་བྱས་གོ་གི་ཡོད་རེད། བྱས་ཙང་ད་ཕྱིས་སུ་ལ་ཡ་ཨ་ནི་ག་རེ་ལབ་ན་ད་ལྟ་ཧིན་དུ་ལབ་ཡ་ཅིག་ཡོད་རེད་པ། ད་འདི་ག་རེ་ལབ་ན་ག་ལེ་ག་ལེ་ཨ་ནི་ཆོས་དང་མཉམ་དུ་ལ་ཡ་ཨ་ནི་ཕ་གི་ལ་ཡ་སྒྲོ་བཏགས་བྱས་རེད་པ། དེང་སང་ང་རང་ཚོ་མང་ཆེ་ད་ཆོས་དང་མཉམ་དུ་ལ་ཡ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་བཞག་གི་ཡོད་རེད་པ། ཡིན་ནའི་སྔོན་མ་དུས་ཚོད་གཅིག་སྐབས་སུ་ལ་ཡ་འདི་ཆོས་དང་དམིགས་བསལ་གྱི་འབྲེལ་བ་ཡོད་མ་རེད། ད་ཧིན་དུ་ཁོ་རང་ཚོ་གི་ཆོས་ལུགས་ནང་ལ་ཡ་འདུག་བཞིན་བལྟས་པ་ཡིན་ན། དེ་གའི་ནང་ལ་ཡ་ནི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་ཡོད་རེད། དུས་ཚོད་གཅིག་སྐབས་སུ་ལ་ཡ་འདི་ལ་ཡ་ཝེ་དིག་ལབ་བྱས་རེད་པ། གོ་སྲོལ་ཅིག་ཡོད་རེད་པ། ཨ་ནི་འདི་དུས་ཚོད་སྐབས་སུ་ལ་ཡ་ཁོ་རང་ཚོ་མང་ཆེ་ཨ་ནི་རང་བྱུང་ཁམས་དང་འབྲེལ་བའི་ཨ་ནི་དངོས་པོ་རེད། ཡུལ་རེད། འདི་ག་ལ་ཡ་ཁོ་རང་ཚོ་དད་པ་བྱེད་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཡ་ཅིག་ཆུ་ལ་དད་པ་བྱེད་བསྡད་རེད། རེད་པ། ཨ་ནི་ཉི་མ་ལ་རེད། ཨ་ནི་རླུང་རེད། རེད་པ། ཆར་པ་རེད། ཨ་ནི་སེམས་ཅན་རེད། འདི་ག་ལ་ཡ་ཨ་ནི་དད་པ་བྱེད་ཡ་གི་ལུགས་སྲོལ་ཞིག་ཡོད་རེད། ད་ཕྱིས་སུ་ལོ་མང་པོ་ཞོར་ལ་ཨ་ནི་ཁོ་རང་ཚོའི་གི་ཨ་ནི་ལྷ་གསར་པ་འདི་འདྲ་མང་པོ་ཞེ་པོ་ཅིག་ལ་ཡ་དད་པ་བྱེད་ཡ་འགོ་ཚུགས་རེད། དཔེར་ན་ཆ་བཞག་ན་ཡ་བིཤ་ནུ་དང་ཤི་ཝ་འདི་ག་ལ་ཡ་རེད་པ། དད་པ་བྱེད་ཡ་འགོ་ཚུགས། ཨ་ནི་ཀྲིཤ་ན་རེད། རེད་པ། ད་འདི་འདྲ་བྱས་ནས་རེད་པ། ལྷ་མང་པོ་ཞེ་པོ་ཅིག་ཡོད་རེད། རེད་པ། ཨ་ནི་ད་འདི་དུས་ཚོད་སྐབས་སུ་ལ་དམིགས་བསལ་གྱི་ཨ་ནི་རྒྱལ་པོ་དེ་ཚོ་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ད་ལྷ་འདི་གའི་ཆེད་དུ་ལ་ཡ་ཨ་ནི་ལྷ་ཁང་འདི་འདྲ་མང་པོ་ཞེ་པོ་ཅིག་གསར་འཛུགས་གནང་། རེད་པ། ད་འདིའི་སྐབས་སུ་ལ་དམིགས་བསལ་གྱི་རྒྱ་གར་གྱི་བྲམ་ཟེ་རིགས་ཅིག་ཡོད་རེད་པ། ད་ལྟ་བྲཱ་མན་ཁོ་རང་ཚོ་ལ་ཡ་ཆེ་མཐོང་མང་པོ་ཞེ་པོ་ཅིག་སླེབས་རེད། རེད་པ། གཅིག་སྒང་ལ་ཡང་ཁོ་རང་ཚོ་གིས་སཾསྐྲྀཏ་ཤེས་ཀྱི་ཡོད་རེད་པ། ཨ་ནི་འདིའི་སྐབས་སུ་ལ་མང་ཆེ་ང་ཚོ་ཕྱག་དཔེ་བྱས་ཡོད་རེད་པ། འདི་སཾསྐྲྀཏ་ནས་བརྩམས་བཞག་ཡོད་རེད་པ། ཨ་ནི་འདིའི་སྐབས་སུ་ལ་ཡ་གལ་སྲིད་ཅིག་གིས་སཾསྐྲྀཏ་ཤེས་ཀྱི་ཡོད་ན། ཨ་ནི་འདི་ཁོ་རང་ཚོ་ལ་ཡ་སྤྱི་ཚོགས་ནང་ལ་ཆེ་མཐོང་ཆེན་པོ་ཞིག་ཡོད་རེད། བྱས་ཙང་བྲམ་ཟེ་རིགས་འདི་ག་ཡོད་རེད་པ། འདི་ཨ་ནི་ཁོ་རང་ཚོ་སྤྱི་ཚོགས་ནང་ལ་ཡ་དཔེ་མཐོང་ཆེན་པོ་སླེབས་འགོ་ཚུགས་རེད། ད་འདི་དུས་ཚོད་སྐབས་སུ་ལ་ཡ་བྲམ་ཟེ་ཁོ་རང་ཚོ་ག་རེ་བྱས་འགོ་ཚུགས་རེད་ཟེར་ལབ་ན། ཨ་ནི་རྒྱ་གར་གྱི་སྤྱི་ཚོགས་ནང་ལ་སྒྲིག་འཛུགས་ཅིག་བཟོ་ཡ་འགོ་ཚུགས་རེད། རེད་པ། ད་སྒྲིག་འཛུགས་འདི་མི་ཚང་མས་ཀྱིས་འཁྱེར་དགོས་ཀྱི་ཡོད་རེད། རེད་པ། ད་སྒྲིག་འཛུགས་འདི་གལ་སྲིད་ཅིག་གིས་མ་འཁྱེར་སོང་ན། འདི་ལ་བབས་པའི་ཅིག་ཁོ་རང་ཚོའི་ཉེས་ཆད་དེ་འདྲ་ཡོད་རེད། ད་འདིའི་སྐབས་སུ་ལ་ཡ་མང་ཆེ་བ་འདྲ་བོ་ཅིག་ནི་སུ་མྱངས་ཡོད་རེད་ཟེར་ལབ་ན། དམིགས་བསལ་གྱི་རིགས་དམའ་བ་དེ་འདྲས་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་མྱངས་ཡོད་རེད། རེད་པ། ད་རིགས་དམའ་བ་དེ་ཚོའི་གི་སྒྲིག་གཞི་རེད། སྒྲིག་འཛུགས་འདི་གའི་ཆ་ཚང་ཅིག་འཁྱེར་མ་ཐུབ་པ་སོང་ཙང་། ཨ་ནི་ཕྱིས་སུ་ལ་ཡ་ཁོ་རང་ཚོ་རང་གི་ཨ་ནི་ཆོས་དེ་འདྲས་མང་པོ་ཞེ་པོ་ཅིག་གསར་པ་དེ་འདྲས་འཁྱེར་སླེབས་པ་དེ་འདྲས་བྱུང་ཡོད་རེད། རེད་པ། ད་དཔེར་ན་ཆ་བཞག་ན་ཡ་ཕྱིས་སུ་ལ་ཡ་ཨ་ནི་རྒྱ་གར་ནང་ལ་རེད་པ། བྷག་ཏི་ལབ་པ་དེ་འདྲས་ཨ་ནི་ཆོས་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ནི་ཁྱབ་ཡོད་རེད། རེད་པ། དར་ཡོད་རེད། བྱས་ཙང་ད་འདི་གའི་ཆ་ཚང་ཅིག་ག་རེ་ཟེར་ན། ཨ་ནི་ཧིན་དུ་གི་ཆོས་ལུགས་ད་ག་རང་ནང་ལ་ཡ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་ཡོད་པ་འདི་སྟོན་གྱི་ཡོད་རེད། རེད་པ། ད་རྒྱ་གར་གྱི་ལོ་རྒྱུས་ནང་ལ་དུས་རབས་བདུན་པའི་གི་རེད་པ། འདི་ཡོན་དུས་ཚོད་སྐབས་སུ་ཨ་ནི་ཕྱི་ལོགས་ནས་མི་མང་པོ་ཞེ་པོ་ཅིག་རྒྱ་གར་ནང་ལ་ཡ་དམིགས་བསལ་གྱི་ཚོང་འབྲེལ་གྱི་ཆེད་དུ་ལ་ཡ་སླེབས། ཨ་ནི་ཁོ་རང་ཚོ་གི་ཆོས་ལུགས་མང་པོ་ཞེ་པོ་ཅིག་འཁྱེར་སླེབས་པ་དེ་འདྲ་བྱུང་ཡོད་རེད། རེད་པ། ད་ལྟ་དཔེར་ན་ཆ་བཞག་ན་ཡ། ད་ལྟ་ཨ་རབ་རེད། རེད་པ། པར་ཤི་ཡ་རེད། སྡེ་བ་ཁུལ་གྱི་མི་དེ་ཚོ་རྒྱ་གར་ནང་ལ་ཡ་རེད་པ། ཚོང་འབྲེལ་ཆེད་དུ་ལ་ཡ་སླེབས། ཨ་ནི་ཁོ་རང་ཚོའི་གི་རེད་པ་ཆོས། ད་ལྟ་ཁ་ཆེའི་གི་ཆོས་ཅིག་ཡོད་རེད་པ། འདི་རྒྱ་གར་ནང་ལ་ཡ་ཨ་ནི་ འཁྱེར་སླེབས་པ་དེ་འདྲ་བྱུང་ཡོད་རེད། རེད་པ། ད་ཁ་ཆེ་གི་ཆོས་ལུགས་འདིའི་ནང་ལ་ཨ་ནི་ཁོ་རང་ཚོའི་གི་ལྷ་གཙོ་བོ་དེ་སུ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ཨ་ནི་ཨ་ལ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོའི་གི་རེད་པ། ཕྱག་དཔེ་གཙོ་བོ་དེ་ག་རེ་རེད་ཟེར་ན། ཨ་ནི་ཀུ་རཱན་དེ་ཆགས་བསྡད་ཀྱི་ཡོད་རེད། རེད་པ། ད་ཁ་ཆེ་གི་ཆོས་ལུགས་འདི་ནང་ལ་ཡ་བརྩི་སྲོལ་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་ཨ་ལ་ཁོ་རང་ལ་ཡ་དད་པ་བྱེད་མཁན་གང་ཟག་ཅིག་ཡོད་རེད་པ། ཨ་ནི་འདི་གས་ལ་ཡ་ཨ་ནི་ཨ་ལ་གི་དམིགས་བསལ་གྱི་ཁོ་རང་ཚོའི་གི་རྒྱབ་ལྗོངས་ཅིག་ཡོད་རེད་པ། རྒྱབ་ལྗོངས་འདི་གས་ཆ་ཚང་ཅིག་དབྱེ་བ་ཅི་ཡང་མེད་པའི་ཐོག་ནས་ཨ་ནི་ཁོ་རང་ལ་ཡ་དད་པ་བྱེད་མཁན་ཅིག་ཡོད་རེད་པ། འདི་གས་ཆ་ཚང་ཅིག་ལ་ཡ་ཨ་ནི་ཅིག་གི་ཨ་ལ་ཁོ་རང་གིས་ནི་བརྩེ་བ་ཆེན་པོའི་ངང་ནས་ནི་ཁོ་རང་ཚོ་ལ་ཡ་སྐྱོང་ཡོད་རེད་ཟེར་ལབ་བྱས་དེ་འདྲས་ཅིག་བརྩི་སྲོལ་ཅིག་ཡོད་རེད་པ། ད་འདི་ཁ་ཆེ་ཁོ་རང་ཚོ་གི་བརྩི་སྲོལ་དེ་ཆགས་བསྡད་ཀྱི་ཡོད་རེད། ད་ཁ་ཆེ་གི་ཆོས་ལུགས་འདི་ནང་ལ་ང་རང་ཚོ་ནང་པ་ལ་རེད་པ། ཨ་ནི་སྡེ་ཁག་ཡོད་པ་ནང་བཞིན་ཅིག་ཁོ་རང་ཚོ་ལ་ཡ་འདུག་སེ་ནི་སྡེ་ཁག་གཉིས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་སྡེ་ཁག་དང་པོ་འདི་ག་རེ་ཟེར་ན། ཤི་ཡ་ཁ་ཆེ་བྱས། ཨ་ནི་སྡེ་ཁག་གཉིས་པ་འདི་ཨ་ནི་སུ་ནི་ཁ་ཆེ་འདུག་སེ་ནི་ཨ་ནི་ཁོ་རང་ཚོ་ལ་སྡེ་ཁག་གཉིས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་སློབ་ཚན་འདི་གི་བརྗོད་གཞི་མཐའ་མ་འདི་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ལོ་རྒྱུས་ཀྱི་དུས་ཚོད་དང་དུས་ཡུན་ལ་བསམ་པ། ད་བརྗོད་གཞི་འདི་ནང་ལ་ཡང་ང་རང་ཚོ་གཙོ་བོ་ག་རེ་སྦྱང་གི་རེད་ཟེར་ན། ལོ་རྒྱུས་སྨྲ་བ་ཁོ་རང་ཚོ་གིས་ཨ་ནི་གཅིག་ལོ་རྒྱུས་འདི་སྦྱང་བའི་སྐབས་སུ་ལ་ཡ་ཨ་ནི་དུས་ཚོད་འདི་ག་འདྲས་དབྱེ་བ་ཕྱེ་གི་ཡོད་མེད། འདི་སྒང་ལ་ཡང་ང་རང་ཚོ་སྦྱང་གི་རེད། ད་ལོ་རྒྱུས་སྨྲ་བ་ཚོ་གིས་ཨ་ནི་དུས་ཚོད་ངེས་ཅན་ཅིག་ནང་ལ་ཡང་ཨ་ནི་ལོ་རྒྱུས་ནང་ལ་འགྱུར་བ་ག་རེ་ག་རེ་ཐེབས་ཡོད་མེད་ལབ་པའི་བྱ་བ་རེད་པ། འདི་སྒང་ལ་ཡང་ཁོ་རང་ཚོ་འདུག་སེ་སྦྱངས་བྱས་ཨ་ནི་དུས་ཚོད་འདི་དབྱེ་བ་ཕྱེ་གི་ཡོད་རེད། དཔེར་ན་ཆ་བཞག་ན། ཨ་ནི་དུས་ཚོད་ངེས་ཅན་ཅིག་ནང་ལ་ཡ་ཨ་ནི་ཞིང་པའི་གི་འཚོ་བ་ལ་ཡ་འགྱུར་བ་ག་རེ་ཕྱིན་ཤག་ཁོ་རང་ཚོ་ལ་ཡ་ཨ་ནི་ཅིག་གི་འཕྲུལ་ཆས་ག་རེ་ག་རེ་གསར་པ་དེ་འདྲ་སླེབས་ཤག་ལབ་པའི་བྱ་བ་རེད་པ། ཨ་ནི་དུས་ཚོད་ངེས་ཅན་ཅིག་ནང་ལ་ཡ་དཔལ་འབྱོར་གྱི་ཐོག་ནས་འགྱུར་བ་ག་རེ་ག་རེ་ཕྱིན་ཤག་དུས་ཚོད་ངེས་ཅན་ཅིག་ནང་ལ་ཡ་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་ལ་ཡ་འགྱུར་བ་ག་རེ་ག་རེ་ཐེབས་ཤག་དུས་ཚོད་ངེས་ཅན་ཅིག་ནང་ལ་ཡ་ཨ་ནི་འཕྲུལ་ཆས་གསར་པ་གསར་པ་དེ་ལ་ཡ་འགྱུར་བ་ག་རེ་ག་རེ་ཐེབས་ཤག་ལབ་པའི་བྱ་བ་རེད་པ། དེ་འདྲས་བྱས་ནས་ཁོ་རང་ཚོས་ཀྱི་དུས་ཚོད་ཅིག་ལ་ཡ་བགོ་བཤའ་བརྒྱབ་བྱས་ཨ་ནི་ལོ་རྒྱུས་དེ་སྦྱང་གི་ཡོད་རེད། ད་དུས་རབས་19སྐབས་སུ་ཨ་ནི་དབྱིན་ཇི་ཁོ་རང་ཚོས་ཀྱི་རྒྱ་གར་གྱི་ལོ་རྒྱུས་ཤོད་རེད་པ། འདི་ཁོ་རང་ཚོས་ཀྱི་བྲིས་ཡ་འགོ་བཙུགས་རེད། ད་བྲིས་ཡ་འགོ་བཙུགས། འདི་དང་མཉམ་དུ་ལ་ཡ་ཨ་ནི་རྒྱ་གར་གྱི་ལོ་རྒྱུས་དེ་ཡོད་རེད་པ། དུས་ཚོད་ད་དུས་སྐབས་མ་འདྲ་བ་གསུམ་ལ་ཡ་དབྱེ་བ་ཕྱེ་རེད། དང་པོ་དེ་ཧིན་རྡུ་གི་དུས་སྐབས་བྱས། གཉིས་པ་དེ་ཁ་ཆེ་གི་དུས་སྐབས་བྱས། ཨ་ནི་གསུམ་པ་དེ་དབྱིན་ཇི་གི་དུས་སྐབས། འདུག་བྱས་ནས་ཁོ་ཚོ་གི་དུས་སྐབས་མ་འདྲ་བ་གསུམ་ལ་ཡང་དབྱེ་བ་ཕྱེ་ཡོད་རེད། ད་དབྱེ་བ་ཁོ་ཚོ་གི་ཕྱེ་དེ་གཙོ་བོ་གཙོ་བོ་ག་རེ་སྒང་ལ་ཡང་ཕྱེ་ཡོད་རེད་ཟེར་ལབ་ན་རེད་པ། ཨ་ནི་དུས་ཚོད་ངེས་ཅན་ཅིག་ནང་ལ་ཡང་ཨ་ནི་རྒྱ་གར་གྱི་རྒྱལ་པོ་ཕལ་ཆེ་བ་འདྲ་བོ་ཅིག་ཧིན་རྡུ་ཆོས་བྱེད་མཁན་རེད་ཤག་བྱས་ཙང་འདི་ལ་ཡང་གཞི་བཞག་བྱས་ཨ་ནི་ཧིན་རྡུ་གི་དུས་སྐབས་ལབ་བྱས་དབྱེ་བ་ཕྱེ་ཡོད་རེད། ད་ཡང་དུས་ཚོད་གཅིག་སྐབས་སུ་ལ་ཡ་ཨ་ནི་རྒྱ་གར་ནང་ལ་རྒྱལ་པོ་ཕལ་ཆེ་བ་འདྲ་བོ་ཅིག་ཁ་ཆེ་གི་རྒྱལ་པོ་རེད་ཤག་ཡང་འདི་ལ་གཞི་བཞག་བྱས་ཨ་ནི་ཁོ་རང་ཚོའི་གི་ཨ་ནི་ཁ་ཆེ་གི་རེད་པ། ཨ་ནི་དུས་སྐབས་ལབ་བྱས་དབྱེ་བ་ཕྱེ་ཡོད་རེད། ཨ་ནི་དུས་སྐབས་གཅིག་ལ་ཡ་ཡང་ཅིག་རྒྱ་གར་ལ་ཡ་སྣེ་ཁྲིད་མཁན་ཕལ་ཆེ་བ་འདྲ་བོ་ཅིག་ཨ་ནི་དབྱིན་ཇི་རེད་ལབ་བྱས་རེད་པ། ཨ་ནི་བྱས་ཙང་རེད་པ། ཨ་ནི་དབྱིན་ཇི་གི་དུས་སྐབས་ལབ་བྱས་ད་འདུག་བྱས་ནས་ཁག་མ་འདྲ་བ་རེད་པ་གསུམ་ལ་ཡང་ཨ་ནི་དབྱེ་བ་ཕྱེ་ཡོད་རེད། ད་ལོ་རྒྱུས་སྨྲ་བ་ཁག་ཅིག་གིས་དབྱེ་བ་འདི་ལ་ཡ་མོས་མཐུན་བྱེད་ཀྱི་ཡོད་རེད། འདི་དང་མཉམ་དུ་ལ་ཡ་དབྱེ་བ་འདི་གས་ལ་ཡ་གཞི་བཞག་བྱས་ཨ་ནི་རྒྱ་གར་གྱི་ལོ་རྒྱུས་འདི་ཡ་སྦྱང་གི་ཡོད་རེད། ཡིན་ནའི་ལས། ལོ་རྒྱུས་སྨྲ་བ་ཕལ་ཆེ་བ་འདྲ་བོ་ཅིག་ཨ་ནི་ཁོ་རང་ཚོས་ཀྱི་རྒྱ་གར་གྱི་ལོ་རྒྱུས་སྦྱང་བའི་སྐབས་སུ་ད་ཅི་ངས་ཁྱེད་རང་ཚོ་ལ་ཡ་གོང་མ་ལ་ཞུས་པ་ནང་བཞིན་ཅིག་རེད་པ། ལོ་རྒྱུས་འདི་སྦྱང་བའི་སྐབས་སུ་ལ་ཡ་དབྱེ་བ་འདི་རེད་པ། ཨ་ནི་ཅིག་དུས་ཚོད་ངེས་ཅན་ཅིག་ནང་ལ་ཡ་འགྱུར་བ་ག་རེ་ཐེབས་ཤག་འདི་ལ་ཡ་གཞི་བཞག་བྱས་ཁོ་རང་ཚོས་ཀྱི་ལོ་རྒྱུས་འདི་སྦྱང་གི་ཡོད་རེད། དཔེར་ན་ཆ་བཞག་ན་ཡ་དུས་ཚོད་ངེས་ཅན་ཅིག་ནང་ལ་ཡ་ཨ་ནི་རྔོན་པ་དང་ཐུག་མཁན་ཁོ་རང་ཚོའི་གི་འཚོ་བ་ལ་ཡ་འགྱུར་བ་ག་རེ་ཕྱིན་ཤག་འདི་ལ་ཡ་བལྟས་བྱས་ཨ་ནི་ཁོ་རང་ཚོའི་གི་ལོ་རྒྱུས་འདི་དབྱེ་བ་ཕྱེ་ཨ་ནི་འདི་གཞིར་བཟུང་གིས་ཁོ་རང་ཚོ་སྦྱང་གི་ཡོད་རེད། དེ་ནང་བཞིན་རེད་པ། ཨ་ནི་དུས་ཚོད་ངེས་ཅན་ཅིག་ནང་ལ་ཡ་ཨ་ནི་ཅིག་ཞིང་འབྲོག་གི་འཚོ་བ་ལ་ཡ་འགྱུར་བ་ག་རེ་ཕྱིན་ཤག་རེད་པ། དུས་ཚོད་ངེས་ཅན་ཅིག་ནང་ལ་ཡ་དགེ་སློང་དང་ལྟ་གྲུབ་རེད་པ་གསར་པ་འདི་འདྲས་ག་རེ་སླེབས་ཤག་འདི་ལ་ཡ་འགྱུར་བ་ག་རེ་ཐེབས་ཤག་འདི་ལ་ཡ་གཞི་བཞག་བྱས་ཨ་ནི་ཁོ་རང་ཚོའི་གི་ལོ་རྒྱུས་འདི་དབྱེ་བ་ཕྱེ་གི་ཡོད་རེད། འདི་ལ་བབས་པའི་རྗེས་ཁོ་རང་ཚོའི་ལོ་རྒྱུས་འདི་སྦྱང་གི་ཡོད་རེད། བྱས་ད་ལྟ་འདི་ག་རེ་ཟེར་ལབ་ན། ལོ་རྒྱུས་སྨྲ་བ་ཚོ་གིས་ཨ་ནི་ལོ་རྒྱུས་འདི་སྦྱང་བའི་སྐབས་སུ་ལ་ཡ་དུས་ཚོད་དབྱེ་བ་ཕྱེ་སྟངས་སྐོར་ལ་ཡ་ང་ཚོ་འདུག་བྱས་ནས་སྦྱངས་པ་རེད། བྱས་ཙང་ད་ང་རང་ཚོ་སློབ་ཚན་འདི་འདུག་བྱས་ནས་མ། སློབ་ཚན་འདི་གི་འགྲེལ་བཤད་འདི་འདུག་བྱས་ནས་མ་ཚར་བ་བྱས། ཨ་ནི་གཞུག་མ་གི་ལེ་ཚན་འདི་ནང་ལ་ཡང་ང་རང་ཚོ་སློབ་ཚན་གསར་པ་ཅིག་མར་ཁྲིད་ཡ་བྱས། མཇལ་ཡོང་ཚང་མ་ལ།